བཏང་ཡ་དེ་ག་རེ་ལབ་ན། དེ་རིང་ང་ཚོ་བཏང་ཡ་དེ། དེ་བྱེད་ར་དེ། དེ་མ་རེད། དེ་མ་རེད། ཁྱེད་ཚོ་དེ་ཀ་ལ་སི་སྐད་ཅིག་མ་ར། སྐབས་དེ་གོ། ཁྱེད་ཚོ་ནི་ཨ་ཙི་རེད། དང་པོ། དང་པོ་ཕར་སི་ཊི་གྷི་རེ་ཌི་སླེབས་ཚར་ད་ར། འཛིན་གྲྭ་དང་པོ་སླེབས་ཚར་ད། དེ་ནས་འཛིན་གྲྭ་དང་པོ་སླེབས་ཚར་ན། ཀེམ་ར་ཨོན་བྱས་ད། དེ་ནས་ཚང་མ་ལབ་དགོས་རེད། ལབ་དགོས་རེད། ལབ་དགོས་མ་ར། ལབ་དགོས་རེད། ལབ་དགོས་མ་རེད། ལབ་དགོས་མ་རེད་ར། འཛིན་གྲྭ་དང་པོ་སླེབས་ཚར་ད་ཁྱེད་ཚོ་ཀ་ལ་སི་1་ར། ཀ་ལ་སི་1་ལ་དེ་ད་ཁྱེད་ཚོ་ཡི་གེ་ཡག་པོ་ཀློག་ཤེས་དགོས་རེད། ཕྲུ་གུ་ཡག་པོ་ཆགས་ཚར་ད། བོད་སྐད་ཡག་པོ་ཤེས་དགོས་རེད། ཚང་མ་ཡག་པོ་ཆགས་ཚར་ད། ཨོ་སོང་། ཡང་བསྐྱར་ཡང་བསྐྱར་ར་ཀེམ་ར་ཨོན་བྱས་ད། གཅིག་བྱས་ད། གཉིས་བྱས་ད། ལབ་ལབ་ཡ་ད་ལབ་ཡ་འདི་ཡོད་མ་རེད་ད། ཨོ་སོང་། ཨོ་ཀེ། དཔེ་ཡག་པོ། དཔེ་ཡག་པོ། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་ཡིན་ལབ་ན། དེ་རིང་ང་ཚོ་འདི་སྦྱང་ཡ་རེད། ཏེས་གོ། དེ་རིང་ག་རེ་སྦྱང་ཡ་དེ་མཐོང་འདུག་སི་ཀི་རིན་མཐོང་འདུག་སི་ཀི་རིན་མཐོང་། Way to take one away. Ariana Grande and John Cena. John Cena. ཡ་ད་དང་པོ་ང་ལ་ཀློག་ཡ་དེ་གེ་སར་བུ་ཚང་ཡིན་ད་ཀློག་དང་པོ་གེ་སར་བུ་ཚང་དེ་ནས་མ་འདི་ཀློག་ད། And his name is John Cena. ཞེས་སེ། ཡ་གེ་སར་བུ་ཚང་འདི་ཅིག་ཀློག་ད། ཞེས་སེ། ལམ་ནས། སྐད་ཆ། ཤོད། ཤོད་དེ་ནི། ཤོད་སྟངས། དང་། ཞེ་ས་ལབ་ན་ག་རེ། ཞེ་ས་ལབ་ན་ག་རེ། Sentence. ཞེ་ས་ལབ་ན་ག་རེ། Word. Way to speak formally. ཞེ་ས་ལབ་ན་འདི་རེད། ཞེ་ས་ལབ་ན་འདི་རེད། དང་respected words ཨ། ཞེ་ས་ལབ་ན་informally། ང་ཚོ་informal words ཡོད། informal words ཡོད། Formal words དང་informal words ར། དེ་ང་ཚོ་informal words ལ་ཞེ་ས་ལབ་དགོས་ར། འོ་སོང་། ཞེ་སའི་ལམ་ནས་སྐད་ཆ་ལབ་ན། སྐད་ཆ་ལབ་ན་སུས་ཤེས་ཀྱི། Talking. སྐད་ཆ་like talking. སྤིག་བྱས་ར། ཊོག་བྱས་དེ་ཚོ་ལ་ཞེ་སའི་ལམ་ནས་སྐད་ཆ་བཤད་སྟངས་ལབ་ན། ནམ་རྒྱུན་ང་ཚོ་གྲོགས་པོ་དེ་ཚོ་ལ་སྐད་ཆ་བཤད་ན་ར། ང་ཚོ་ཞེ་ས་བྱེད་པ་མ་ར། ང་ཚོ་ནམ་རྒྱུན་ནོར་མལ་སྐད་ཆ་བཤད་ན་འགྲིག་གོ་ར། ད་ཁྱེད་རང་ལས་ཨེལ་ཌར་དང་ཁྱེད་རང་གི་པཱ་ལགས་མ་དེ་ཚོ་ལ་སྐད་ཆ་བཤད་དུས་ར། ཞེ་ས་ཡུས་བྱེད་དགོས་རེད། informal words ར། informal ལ་ང་ཚོ་སྤིག་བྱེད་དགོས་ར། འོ་སོང་། དེ་ཨིང་ལིཤ་ལ་ག་རེ་བྲིས་ཤག་དེ། Way to speak informally. འོ་སོང་། ཧ་གོ་མ་སོང་། ཡ་ཡ། སུ་རེད། ཧ་གོ་མ་སོང་ལ་རེད། ཧ་གོ་སོང་ལ་རེད། ཡ་ཡ། དེ་སུ་རེད། ཧ་གོ་སོང་ལ། Ariana Grande. ག་རེ། ཨ་རི་ཡ་ན། Cat, I think. John Cena, the TV show. Cat, Sam and Cat. བསྟན་འཛིན་དབང་ཕྱུག་གིས། བསྟན་འཛིན་དབང་ཕྱུག་གིས་མིང་གསར་པ་སྤྲད་ཚར་སོང་། ཡང་ཨ་རི་ཡ་ན་འགྲོ། ཨ། John Cena. མིང་ག་རེ་ཁོ་གི་མིང་། སུ་གི་མིང་། འདི་འདི་འདི། The girl. ཨོ། Ariana Grande. Ariana Grande. ཨ་རི་ན་གྷྲན་ཌེ་ར། ཨ་རི་ན་གྷྲན་ཌེ་ཁོ་ག་རེ། བོག་སིང་རྩེ་མཁན་རེད། གཞས་བཏང་མཁན་རེད། ཞབས་བྲོ་འཁྲབ་མཁན་རེད། ག་རེ། གཞས་བཏང་མཁན། ཨ་ལ་ཁོ་ཚོ་ཁྱོད་ཚོ་འདི་འཛིན་གྲྭ་ནང་ལ་ཁོ་གི་ཕེན་ཡོད། སུ་ཡོད། ཨ་རི་ན་གྷྲན་ཌེ་གི་ཕེན་སུ་ཡོད། I like John Cena. Is the Ariana Grande? ཨ་རི་ན་གྷྲན་ཌེ་གི་ཕེན་སུ་ཡོད་རེད། To be honest, I don't really pay attention to one artist. Yeah, I like Ariana Grande. ཡ་ཡ། I like line བསྟན་འཛིན་དབྱངས་རེད་འདུག་བསྟན་འཛིན་དབྱངས་རེད། ཨ་རི་ན་གྷྲན་ཌེ་གཞས་ཅིག་བཏང་དང་། ཨ་རི་ན་གྷྲན་ཌེ་གཞས་སུས་ཤེས་ཀྱི་གཅིག་བཏང་དང་། མི་གཅིག་གིས། གཞས་བཏང་ཤེས་མེད། དེ་གོ། ཨུ་རྒྱན་ལྷ་མོ་བཏང་ཡིན་ལབ་ཟེར། ཨུ་རྒྱན་ལྷ་མོ་བཏང་དང་དེ་ནི། ཨུ་རྒྱན་ལྷ་མོ་བཏང་ཡིན་ལབ་དེ། ཨུ་རྒྱན་ལྷ་མོ། ཨུ་རྒྱན་ལྷ་མོ་བཏང་དང་། དེ་དབང་ཕྱུག་བཏང་དང་། It's about drive. It's about power. We stay hungry. We don't དེ་གོ། Take what's ours. ང་གོ་མེད། ཨ་ཡ་ཡ། འགྲིག་འདུག་དེ་ནི་ཇོན་སི་ན་ཕེན་སུ་ཡོད་རེད་ཁྱེད་ཚོ། I've heard of it. I like John Cena. ད་ཇོན་སི་ན་དེ་ཨེག་ཤན་ཅིག་སྟོན་ན་ང་ལ། བསྟན་འཛིན་བློ་བཟང་། I only know him because of one line. You can't see me 'cause I'm John Cena. Also because of WWE. You can't see me. I used to watch WWE a lot. ཡ་འགྲིག་འདུག་ར། ད་འགྲིག་འདུག། I watched WWE and I saw the Royal Rumble. But I only watched the women's division. ཨ་ལེ་ཡ་ཡ་འགྲིག་ད་འགྲིག་འདུག། ད་ལོ་ཡ་ད་དེ་ལ། བསྟན་འཛིན་གང་རེད། བསྟན་འཛིན་གང་རེད། ཡག་པོ་ཞིག་བལྟས་ཡ་ལོ། བསྟན་འཛིན་གང་རེད། ཉན་པ་རེད། ན་གི་འདུག། བསྟན་འཛིན་གང་རེད། ཡ་ཡག་པོ་ཞིག་བལྟས་ན་ལོ། ད་དང་པོ་ང་ལ་ཀློག་མཁན་དེ་སུ་ཡིན་ལབ་ནི་ར། བསྟན་འཛིན་གང་རེད། ཁྱོད་རང་ཡིན་ན་ལོ། བསྟན་འཛིན་གང་རེད་འདི་ཀློག་ད། བསྟན་འཛིན་གང་རེད་འདི་ཀློག་ད། Okay. ཕ་ལ་ཕ། ཨོ། ཚ་གི་གུ་ཚི་ག་ཚི། མཉམ་དུ་ཀློག་ན། ག་ཚི། ཨོ་འདི་ནི་ཕལ་ཚིག་ལ་ག་རེ་ག་རེ་ལབ། ངས་ད་བསྟན་འཛིན་གང་རེད་ག་རེ་ལབ། ཕལ་ཚིག་ལ་ག་རེ་ལབ། ལ། ཕལ་ཚིག་ལ། ཕལ་ཚིག means formal words ར། Formal words ལ་ཕལ་ཚིག་ལབ་ར་ང་ཚོ། ང་ཚོ་ནམ་ནོར་མལ་སྐད་ཆ་བཤད་སྟངས་བྱེད་ཡོད་ར། རེ་སི་པེག་མེད་པ་ཅིག་སྐད་ཆ་བཤད་སྟངས་དེ་ལ་ཕོར་མལ་ཕལ་ཚིག་བྱེད་ར། ཚིག་བྱེད་འདུག་ལ་ར། དེ་ནས་དེའི་རྗེས་ལ་འདི་ཀློག་ད། དེ་གང་རེད་འདི་ཀློག་ད། ཤ། ཤ་ཟླུམ་པོ་ཤེ། ས་འ་གི་གུ་འི། ས་འ་གི་གུ་ག་རེ། ས་འ་གི་གུ་འི། ས་འ་གི་གུ་སེ་ཡི་མ་རེད། སེ། སེ་ཡི་ར། ཞེ་སེ། དེ་ནས་དེ་རྗེས་ལ། ཚ་གི་གུ་ཚི་ག་ཚི། ཨོ། ཞེ། ཚང་མཉམ་དུ་ཀློག་ན། ཞེ། ཞེ་ཨ་ཚི། ཞེ་སའི་ཚིག་ར། ཞེ་སའི་ཚིག། ཞེ་སའི་ཚིག་ལ་ནི་ཨིན་ཕོར་མལ་ར། Informal words ར། ཨོ་སོ། དེ་ནི་གང་ལ་གོ་སོང་། ལགས་སོ། ཡ་དཔེ་ཡག་པོ། ད་ང་ཚོ་ད་འདི་རྗེས་ལ་ཀློག་མཁན་སུ་ཡིན་ལབ་ན་ང་ལ་བསྟན་འཛིན་ཟླ་བཟང་ཡིན་ན། བསྟན་འཛིན་ཟླ་བཟང་འདི་ཀློག་ད། ཟླ་བཟང་འདི་ཀློག་ད། ཏ་ན། ཙ་ན་བཏགས་སྣ་ཟེར་དེ། ཤ་ང་ས་ཤངས། ཤ་ང་ས་ཤངས་ཟེར། བསྟན་འཛིན་ཟླ་བཟང་ལ་སྣ་ཡོད་ར། སྣ་སྟོན། བསྟན་འཛིན་ཟླ་བཟང་ལ་སྣ་སྟོན་ད། ལ། བསྟན་འཛིན་ཟླ་བཟང་ལ་སྣ་ཡོད། བསྟན་འཛིན་ཟླ་བཟང་ལ་སྣ་ཡོད་རེད་སྣ། སྣ་ཁུག་ཨོ་ཡོད་རེད། དེ་ལ། ཨོ་སྣ་ཟེར་ར། དེ་ནས་ཤངས་ལབ་ན་ག་རེ། ཤངས་ལབ་ན། ཤ་ང་ས་ཤངས་ལབ་ན། ཤངས། ཤངས་ལབ་ནས་གཅིག་པ་རེད་ར། ཤངས་ལབ་ནས་སྣ་ལབ་དགོས་ར། ག་རེ་ཁོ་གཉིས་same meaning ར། དོན་དག་གཅིག་པ་རེད་ད། ཡིན་ནའང་དེ་ཚིག་ཁག་རེད་དོ། ད་ཁྱོད་རང་ར། ད་བསྟན་འཛིན་ཟླ་བཟང་ཁྱོད་རང་གི་གྲོགས་པོ་ར། གལ་སྲིད་གེ་སར་སྦས་གསང་འགྲོ་ཡིན་ན་ར། ཁྱོད་རང་གེ་སར་སྦས་གསང་ཁྱོད་རང་གི་སྣ་དེ་ར། གེ་སར་སྦས་གསང་ཁྱོད་རང་སྣ་ཡ་ཆེན་པོ་འདུག་ལབ་ན་འགྲིག་གོ་ར། ད་གལ་སྲིད་ར། བསྟན་འཛིན་ཟླ་བཟང་ཁྱོད་རང་གི་ར། ད་ཁྱོད་རང་པཱ་ལགས་དང་ཨ་མ་ལགས་ལབ་ཡ་ནི་ར། ད་ཁྱོད་རང་ག་ནས་ལབ་དགོས་རེད་ལབ་ན་ར། ཁྱོད་རང་སྣ་ཆེན་པོ་འདུག་སྣ་ཆུང་ཆུང་འདུག་ལབ་ཡ་མ་རེད་ད། ད་ཁྱོད་རང་ཚིག་ག་རེ་བེད་སྤྱོད་བཏང་དགོས་ལབ་ན་ཤངས་ལབ་ཚིག་ད་བེད་སྤྱོད་བཏང་དགོས་ར། ཨོ་སོང་། ཨ་མ་ལགས་ཁྱོད་རང་གི་ཤངས་ཆུང་ཆུང་འདུག་ལབ་ཡ་ཡོད་ར། ཨོ་སོང་། ཨ་མ་ཅག་ཤངས་མདོག་ཉེས་འདུག་ཨ་ཡ་འགྲིག་ད། དེ་ནི་འགྲིག་ད། བསྟན་འཛིན་ཟླ་བཟང་གོ་སོང་། ཡ་ཡ་བསྟན་འཛིན་ཟླ་བཟང་འགྲིག་འདུག་ར། གོ་སོང་། དེ་ནི་འདི་རེད། དེ་དང་པཱ་ལགས་ཨ་མ་དང་དེ་ནི་མི་ཆེན་པོ་དེ་ཚོ་ལ་དེ་ནི་ཤངས་ལབ། སྣ་སྒོ་ལ་ཤངས་ལབ་བེད་སྤྱོད་བཏང་ཡ་བྱེད། དེ་ནི་འདིའི་རྗེས་ལ་བསྟན་འཛིན་ཀུན་ལྡན་ཡིན་ན་ལོ། བསྟན་འཛིན་ཀུན་ལྡན་འདི་ཀློག་ད། བསྟན་འཛིན་ཀུན་ལྡན་ཁྱོད་ཚོ། བསྟན་འཛིན་ཀུན་ལྡན། འདི་ཀློག་ད། ར་ན་བཏགས་རྣ་བ་ཡ། ར་ན་བཏགས་རྣ། བ། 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 བ་ལབ་ད། བ་ལབ་ད། བ། བ། བསྟན་འཛིན་ཀུན་ལྡན་འདི་བ་ལ་ཀློག་དགོས་ད། ག་རེ་ལབ་ན་ར། ཁོ་ཡི་གེ་འདི་བ་དེ་གཅིག་པོ་ཡོད་ན་ར། Whenever ར། This བ། བ letter is single ར། Whenever you are reading ར། This བ letter is single ཡོད་ན་ར། You should pronounce like བ། ཧ་སོང་། བསྟན་འཛིན་ཀུན་ནས། ཧ་སོང་། བསྟན་འཛིན་ཀུན་ནས་ཨིན་ཇི་སྐད་ཤེས་ཀྱི་ཡོད་ར། ད་ཁོ་ཤིན་ནི་སློབ་གྲྭ་འགྲོ་དུ་བྱེད་དུ་ཨིན་ཇི། ཨིན་ཇི་སྐད་ཤེས་ཀྱི་ཡོད་རེད། ཤེས་ཀྱི་མ་རེད། བོད་སྐད་མ་གཏོགས་ཨིན་ཇི་ཞེ་པོ་ཤེས་མ་རེད། ཨིན་ཇི་ཤིན་ནི་སློབ་གྲྭ་འགྲོ་ཤེས། ཨ་ལེ་ལེ་ད་ཁོ་དེ་འདི་བོད་སྐད་ད་བོད་སྐད་ཨིན་ཇི་དང་བོད་སྐད་གཉིས་ནས་བོད་སྐད་ཡག་ཤེས་ཀྱི་ས་རེད། བོད་སྐད་ཡག་རེད། ཨ་ལེ་ལེ། ད་འགྲིག་གི་འདུག་ཨིན་ཇི་ཤེས་མ་རེད་ལ་ཨིན་ཇི་ལབ་ནི་ཡོད་མ་རེད། ཨ་ལེ་ཨ་ལེ་ཁོ་དེ་འདི་ས་ག་བ་རེད། མི་ནི་སོ་ཊ་རེད། ག་བ་རེད། མི་ནི་སོ་ཊ་རེད། ཨ་ལེ་ཨ་ལེ་ཨོ། ཁོ་བོད་ཡིག་འཛིན་གྲྭ་དང་ཨོན་ལན་ཐོག་ལ་ག་ནི་ཟླ་གཅིག་ནི་ཚེ་བཏང་ཡོད་མ་གཏོགས་ནང་ལ་ལབ་ཡོད་རྒྱུ་རེད་མ་གཏོགས་འགྲོ་ས་ཡོད་མ་རེད། ཨ་ལེ་ཡ་ཡ་འགྲིག་གི་འདུག་རྒན་མ་རེད། ག་ལེ་ག་ལེ་ཤེས་འགྲོ་གི་རེད། ཡ་འགྲིག་གི་འདུག་ཨོ། བསྟན་འཛིན་ཀུན་ནས། ཨོ་ཡ་བསྟན་འཛིན་ཀུན་ནས་འདི་ག་ནས་ཀློག་དགོས་ལབ་ན་ར། འདི་ཡི་གེ་འདི་གཅིག་པོ་འདུག་འདི་བ་འདི་ཡི་ཁོ་རང་གཅིག་པོ་ཡོད་ན་ར། ནམ་རྒྱུན་ང་ཚོ་ཀ་ཁ་ནང་ལོགས་ག་ནས་ཀློག་དགོས་ལབ་ན། བ་ལབ་ནས་ཀློག་དགོས་ར། ད་ཁྱོད་རང་ར། ཁོ་ཡི་གེ་གཞན་པ་ཅིག་ཡི་གེ་གཞན་པ་ཅིག་དང་མཉམ་དུ་ཀློག་དགོས་འདུག་དེ། ར་ན་བཏགས་རྣ། ད་ཁྱོད་རང་བ་ལབ་ན་ར་ནོར་ཚར་ད། ད་ར་ན་བཏགས་རྣ་བ། རྣ་བ་ལབ་ནས་ཀློག་དགོས་ར། ཨོ་སོང་བསྟན་འཛིན་ཀུན་ནས། རྣ་བ་ལབ་ན་ག་རེ། བསྟན་འཛིན་ཀུན་ནས། བསྟན་འཛིན་ཀུན་ནས་རྣ་བ་ག་བ། བསྟན་འཛིན་ཀུན་ནས་རྣ་བ་སྟོན་ད། ཨོ་ཡ་དཔེ་ཡག་པོ་རྣ་བ་བྱེད་ར། ད་བསྟན་འཛིན་ཀུན་ནས་འདི་ཀློག་ད། ས་ཉ་སྙན། དེ་ལ་ལ་དེ་ལ། ས་ཉ་བཏགས་སྙ་ན་ཡ། ས་ན་བཏགས། ས་ཉ་བཏགས་སྙ་ན་ཡ་སྙན། སྙན་བྱེད་ར་དཔེ་ཡག་པོ། ད་བསྟན་འཛིན་ཀུན་ནས་ཁྱོད་རང་གི་གྲོགས་པོ་འདི་ནང་ལོགས། ད་བསྟན་འཛིན་བདེ་ལེགས་འགྲོ་ཡིན་ན་ར། ད་བསྟན་འཛིན་བདེ་ལེགས་ལ། བསྟན་འཛིན་བདེ་ལེགས་ཁྱོད་རང་གི་རྣ་བ་འདི་ར། ཕག་པ་རྣ་བ་འགྲོ་འདུག་ལབ་ན་འགྲིག་གོ་རེད། བསྟན་འཛིན་བདེ་ལེགས་འགྲིག་གོ་རེད། འགྲིག་གོ་མ་རེད། བསྟན་འཛིན་ཁྱེད་རང་གི་རྣ་བ་ཆེན་པོ་འདུག་ལབ་ན། བསྟན་འཛིན་འགྲིག་གོ་ར། བསྟན་འཛིན་བདེ་ལེགས་ཁྱེད་རང་རྣ་བ་ཆེན་པོ་འདུག་ལབ་ན་འགྲིག་གོ་རེད། ཆུང་ཆུང་འདུག་ལབ་ན་འགྲིག་གོ་ར། ད་བསྟན་འཛིན་ཀུན་ནས་ཁྱོད་རང་གི་པཱ་ལགས་ལ་ར། པཱ་ལགས་ག་ཅིག་རྣ་བ་ཆེན་པོ་འདུག་ཆུང་ཆུང་འདུག་ལབ་ན་ཚིག་གང་གི་བེད་སྤྱོད་བཏང་དགོས་རེད། རྣ་བ་བེད་སྤྱོད་བཏང་དགོས་རེད། སྙན་བེད་སྤྱོད་བཏང་དགོས་རེད། སྙན། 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 ཡ་དཔེ་ཡག་པོ། པཱ་ལགས་ཁྱེད་རང་གི་སྙན་ཆུང་ཆུང་འདུག་སྙན་ཆེན་པོ་འདུག་ལབ་ར། ཧ་གོ་སོང་། གོ་སོང་། ཡ་ཡ་དེ་ནས་དེའི་རྗེས་ལ་ང་ཀློག་མཁན་ནི་སུ་ཡིན་ལབ་ན་བསྟན་འཛིན་བདེ་ལེགས་ཡིན་ད་ལོ། བསྟན་འཛིན་བདེ་ལེགས་འདི་ཀློག་ད། ཟ་བ། ཟ་བ། ཟ་བ་ལབ་ན་བསྟན་འཛིན་བདེ་ལེགས། Eat. Eat ར། ཨོ་ཡ་དེ་ནས་བསྟན་འཛིན་བདེ་ལེགས་འདི་ཀློག་ད། མཆོད་པ། ག་རེ། མཆོད་པ། མཆོད་པ་ལབ་ན། Eat. མའོ་ཆ་ན་རོ་མཆོ་ད་ག་རེ་བསྟན་འཛིན་བདེ་ལེགས། མའོ་ཆ་ན་རོ་མཆོ་ད་མཆོད། མཆོད་པ། མཆོད་པ་ར། མཆོད་པ། ད་བསྟན་འཛིན་བདེ་ལེགས་ཀྱི་འདི་མཆོད་པ་ལབ་ཚིག་དེ་སུ་ལ་བེད་སྤྱོད་བཏང་དགོས་རེད། ཟ་བ། ག་རེ། ཟ་བ། ལབ་མེད། བསྟན་འཛིན་བདེ་ལེགས་འདི་མཆོད་པ་ལབ་ཚིག་དེ་ར། ཁྱོད་རང་གྲོགས་པོ་དེ་ཚོ་ཁྱོད་རང་ལས་ཆུང་བ་དེ་ཚོ་ལ་བེད་སྤྱོད་བཏང་ཡ་རེད། ཁྱོད་རང་ལས་ཆེ་བ་དེ་ཚོ་ལ་བེད་སྤྱོད་བཏང་ཡ་རེད། མཆོད་པ། མཆོད་པ་ལབ་ན་ར་ཝོ་སི་དེ་ཨེལ་ཌར། ཁྱོད་རང་ལས་ཨེལ་ཌར་ར་དེ་ཚོ་ལ་བེད་སྤྱོད་བཏང་ཡ་རེད། ཁྱོད་རང་ལས་ཡང་གར་དང་ཁྱོད་རང་གྲོགས་པོ་དེ་ཚོ་བེད་སྤྱོད་བཏང་ཡ་རེད། Elder. ཨེལ་ཌར་ར། ཨེལ་ཌར། རེ་སི་པེག་བྱེད། རེ་སི་པེག་ཁྱོད་རང་རེ་སི་པེག་སུ་ལ་བྱེད་ཀྱི་ཡོད་ན་ར། ད་དེ་ལ་མཆོད་པ་ལབ། ཁྱོད་རང་ར་ཁ་ལག་ཟ་ཡི་མེད་ལབ་ཡོད་མ་རེད། ད་ཁྱོད་རང་མི་རེ་སི་པེག་བྱེད་ཀྱི་ཡོད་ན་ར། དེ་ནི་ཞལ་ལག་མཆོད་ཡིན་པས་ལབ་ར། ཁ་ལག་ལ་ང་ཚོ་ཞལ་ལག་ལ་སྦྱངས་ཚར་ར་འདི་སྔོན་ལ་ར། དེ་ནི་ཞལ་ལག་མཆོད་ཡིན་པས་ལབ་ར། ཧ་གོ་སོང་། དེ་ནི་དེ་ལས། ལགས་སོ། པཱ་ལགས་ཨ་མ་ལགས་ཁྱོད་རང་ལབ་དུས་ར། ཨ་མ་ལགས་ཞལ་ལག་མཆོད་ཡིན་པས། པཱ་ལགས་ཞལ་ལག་མཆོད་ཡིན་པས་ལབ་ཡ་རེད་ད། ཧ་གོ་སོང་། ལགས་སོ། ཨོ་ཡ་དཔེ་ཡག་པོ། ད་འདིའི་རྗེས་ལ་ཀློག་མཁན་ནི་བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་ཀློག་ད། འདི་ཀློག་ད། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་ར། དེ་ནི་འདི། ཆུ་བ། ག་རེ། ཆ་བ། ཨོ། སུ་རེད་ཆ་བ་ལབ་ན། ཀློག་མཁན། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ག་རེ་ལབ་ཡིན། ང་ཆུ། ཆ། ཆུ་བ། བསྟན་འཛིན་ལྷ་མོ་ག་རེ། བསྟན་འཛིན་ལྷ་མོ་ཀློག་ཅོག་དང་པོ། Stop talking, people. དང་པོ་བསྟན་འཛིན་ལྷ་མོ། དང་པོ་ཏིས་ཀོ་ལོ། རིག་རྩལ། རིག་རྩལ། Why you calling out? རིག་རྩལ། རིག་རྩལ་ཏིས་ཀོ་ལོ། རིག་རྩལ་སྐད་མ་རྒྱག་ལོ། དང་པོ་བསྟན་འཛིན་ལྷ་མོ་ཀློག་ཡིན་ད། བསྟན་འཛིན་ལྷ་མོ་ཀློག་ད། འདི་ག་རེ་ལབ་ཡིན། Trip. ཆ་བ། བསྟན་འཛིན་ལྷ་མོ་འདི་ཀློག་ད། Trip. ཆོབ། Trip. Trip. Yeah, ཆོབ་ལ། ཆོབ་ལབ་ན་ར་ཆ་ན་རོ་ཆོ་བ་ཆོབ་ཀློག་ར། དེ་ལ་ན་རོ་མི་འདུག་ཆ་བ་ག་ནས་ཀློག་ར། བསྟན་འཛིན་ལྷ་མོ། ཆ་བ། ཆ་བ་ཆོབ། ཆབ་རེད་ད། ཆབ། ཆབ། I don't understand. ཆབ་ཟེར། ནོར་ཆབ་པ། ཨོ་ཀེ། ཆབ་པ་ནོར་ཚར་ད། ཨོ་ཆབ་ལ་ཀློག་ར། ཨོ་སོང་། ད་དེ་ནི་ལ་མོ་ཆབ་ལ་ཚིག་དེ་སུ་ལ་བེད་སྤྱོད་བཏང་ཡ་རེད། དེ་ནི་ལ་མོ། ཆབ་པི། དེ་ནི་ལ་མོ་ཆབ་ལ་ཚིག་དེ་སུ་ལ་བེད་སྤྱོད་བཏང་ཡ་རེད། Muted me. ག་རེ། ཆབ is used formally, so it would be for elders, people older than བོད་སྐད་དེ་ལ་བོད་སྐད་ལ་ད་བོད་སྐད་ལ་ད། People older. No. མི་ཆེ་ལ་ར། མི་ཆེ་བ་དེ་ཚོ་ལ་བེད་སྤྱོད་བཏང་ཡ་རེད་ར། ད་དེ་ལ་མོ་དེ་ཚིག་བེད་སྤྱོད་བཏང་ར། ད་ཚིག་དེ་ཁྱོད་རང་ང་ཅི་ brother ར། ཁྱོད་རང་ང་ཅོ་ཅོ་ཡོད་ར། དེ་ནི་ཆུ་ཚང་ཡོད་ར། དེ་ནི་ཆུ་ཚང་བྱས། དེ་ནི་ཁྱོད་རང་ང་ཨ་ཅག་ཡོད་ར། དེ་ནི་པཱ་ལགས་ཨ་མ་དེ་ནི་ཚང་མ་ལ་ར། ད་ཁྱོད་རང་གི་ཆུ་བཏུང་ཡོད་མེད་ལབ་དུས་ར། ཆབ་མཆོད་མེད་འགྲོ། དེ་ནི་ཚིག་དེ་ནི་བེད་སྤྱོད་བཏང་དགོས་ར། ད་འོ་སོང་། དེ་ནི་ལ་མོ། I don't respect my brother though. དེ་ནི་ལ་མོ་དེ་ནི་བྱས་ཡོད་རེད། དེ་ནི་ལ་མོ། ངས་ཁ་སང་ཅོ་ངས་ཁ་སང་ལབ་ས་ཡིན་པ། དེ་ནི་ལ་མོ་བུ་མོ་སྤྱང་པོ་ཡོད་ར། བུ་མོ་ཡག་པོ་ཡོད་ར། ཡག་པོ་ཡོད་ན་ར་མི་ཚང་མ་ལ་རེ་སི་པེག་བྱེད་ཀྱི་རེད་ད། ཨ་སོང་། དེ་ནི་ལ་མོ། What? ཅོ་ཅོ། དེ་ནི་ལྷ་མོ་དེ་ཡག་པོ་ཡོད་ར། བུ་མོ་ཡག་པོ་ཡོད་རེད། སྤྱང་པོ་ཡོད་རེད། ཡི་གེ་ཡག་པོ་ཡོད་ར། ད་ཁྱོད་རང་གི་ཡག་པོ་ཡོད་ཀྱི་མའིན་ཌི་ཡོད་ར། You should use that for better ར། སྡུག་ཅག་བྱས་མ་རེད་ད་ར། You should not do like he is doing bad to me, so I also will do bad to other. དེ་ནི་ལབ་ཡ་མ་རེད་ད། འོ་སོང་། མིས་ག་ནས་བྱས་ན་མ་བྱས་ན་ཁྱོད་རང་ཡག་པོ་བྱེད་དགོས་རེད་ད། དེ་ལ་མོ་གོ་དོ། ཁྱོད་རང་ཡག་པོ་བྱས་ན་ར། It's only benefit to yourself ར། ཨ་དར་སི་ཚོ་སྡུག་ཅག་བྱས་ན་ར། It only lose to themselves, no. So ཁྱོད་རང་མི་བེཌ་ནས་ར་སྡུག་ཅག་ནས་ཨེག་ཛམ་པལ་ལྟ་ཡ་མ་རེད་ད། ཁྱོད་རང་ག་བ་ནས་ཨེག་ཛམ་པལ་ལྟ་དགོས་ན། You should take example from good man or good peoples ར། If you think like, oh, they are doing bad things, so I also should do bad things, it means it's a way to think of foolish. ཧ་སོང་། དེ་ལྐུགས་པ་དེ་ཚོ་བསམ་བཏང་ན་རེད་ད། འོ་སོང་། གལ་སྲིད་མི་སྤྱང་པོ་ཡིན་ན་ག་ནས་བསམ་བཏང་གི་ལབ་ན། ཨོ་ཁོ་ལས་ཀ་སྡུག་ཅག་བྱེད་ཀྱི་འདུག་ང་བྱས་ཡོད་མ་རེད། བྱས་ཙང་ང་ཡག་པོ་བྱེད་དགོས་རེད་ལབ། What does that have anything to do with me not respecting him? ག་རེ་བྱས་ནས། What does that have anything to do with me not respecting him? ཅོ་ཅོ་ཡིས་ཁྱོད་ལ་རེ་སི་པེག་བྱེད་ཀྱི་འདུག No. As you said, you don't have to respect people younger than you. ཡང་ངར་དེ་ཚོ་ལ་རེ་སི་པེག་བྱེད་དགོས་མ་རེད་ལབ་ཡ་མ་རེད། ང་ཚོ་མོ་སི་ལི་རེ་སི་པེག་སུ་ལ་བྱེད་ཀྱི་ལབ་ན་ར། Mostly we are doing respect to the elders, right? So you also can do respect to younger. ཨོ་སོང་། ཁྱོད་རང་བྱས་ན་འགྲིག་གི་རེད་ད། Did you call my brother old? Yes, ཁྱོད་རང་བྷ་ར་དར་དེ་ཁྱོད་རང་ལས་ཆེ་ཡ་ར། བྱས་ཙང་ཁྱོད་རང་རེ་སི་པེག་བྱེད་དགོས་ར། ཨོ་སོང་། རྒན་ལགས། ད་དེ་དབང་ཕྱུག་ལགས་ད། ཧྲ་ཧྲི་བ་ཇི་བཏང་གི་རེད་ཁོ་ཅི། ཡ་ཡ་འགྲིག་ཡོད། འགྲོ་ནས་ཤོག་ལོ་མགྱོགས་པོ་སླེབས་ན། ཨོ་སོང་། ཨ་སོ། ཡ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ར་ཀློག་མཁན་སུ་ཡིན་ན་ང་ལ་འདི་ཡིན་ན་ལོ། བསྟན་འཛིན་བློ་བཟང་ཡིན་ད། དེ་ནི་ལྷ་མོ་ཀི་ལེར་ཆགས་སོང་། I have a really bad memory, so I'm probably going to forget everything before tomorrow. ཡ་ཡ། བསྟན་འཛིན་ལྷ་མོ་ལ་བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་འདི་ཀློག་ད། ས་ཀ་བཏགས་སྐ་ད་སྐད། ཨོ། ནིའུ་སི་ཊའིལ་རང་ཀློག་ན་གསར་བ་ཞིག་ཀློག་ས་དེ་ག་ནས་ཀློག་བསྟན་འཛིན་བློ་བཟང་ད། ཁྱོད་ཚང་མ་ཕྲུ་གུ་ཚང་མ་དེ་ནས་ཀློག་འདུག་ར་དེ། ད་ནི་དེ་ previous class, last class ལ་གཅིག་པུ་གཅིག་ཀྱང་ཀློག་ས་སྐད་འགྲོ། ད་དེ་ག་ནས་ཀློག་ད། བསྟན་འཛིན་བློ་བཟང་དེ་ཀློག་ཨིན་སྐད་ཀློག་ད། ས་ཀ་བཏགས་སྐ་ད། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད་ལ་ས། ཨོ་གསུངས་ད་ཚོ། ཁྱོད་རང་གིས་ད་ལྟ་འདི་ཀློག་ད་ལ་ནི་ཁི་ལིག་ཅིག་བྱེད་ཀྱི་འདུག་ཨ་ལས། ཁི་ལིག་བྱས་ཚར་ནས་དེ་མ་མཐོང་པ་ཆགས་འགྲོ་གི་འདུག་མདོག་ཁ་ཤ་ཤ་འདྲ་པ་ཆགས་ནས་དེ་དེ་གང་འཕྲད་བསྡད་ཀྱི་འདུག་ཨ་ལས་ཨ་ལས། ལགས་སོ་ལགས་སོ། ཡ་ཡ་ཨོ། དེ་འཁྲུག་བསྡད་ཀྱི་འདུག་ལགས་སོ། ཡ་ཡ་ཨོ། ལགས་སོ་ལགས་སོ། ཡ་དེ་བློ་བཟང་ས་ཀ་བཏགས་སྐ་ད་ས་ཀ་བཏགས་སྐ་ད་ག་རེ་དེ་བློ་བཟང་། ད་སྐད། ད་གལ་སྲིད་ར། རྒན་ལགས་ཀྱིས་ད་ངས་ཁྱོད་རང་ལ་གཞས་ཅིག་བཏང་འདི་ར། གནམ་ས་དམར་པོ་ཆེ་ནས་འཛམ་གླིང་ཡོངས་ལ་འཁོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ད་རྒན་ལགས་ད་ཁྱོད་ལ་སྐད་ཆ་འདྲི་ར་ད། ངས་སྐད་ཆ་ཝོ་ཡེ་སི་ཡག་པོ་འདུག་མི་འདུག་ལབ་ན་ཁྱོད་བོད་སྐད་ལ་ག་ནས་ལབ་ཡིན་པས། ང་ཧ་གོ་ཡོད་དེ་གཞས་དེ། དེ་ཚོ་མ་ཚོ་ཧ་གོ་ཡོད་ར། གཞས་དེ་ཧ་གོ་ཡོད། ད་རྒན་ལགས་ཀྱི་ཝོ་ཡེ་སི་ཡག་པོ་འདུག་མི་འདུག་ལབ་ན་ད་ཁྱོད་བོད་སྐད་ལ་ག་ནས་ལབ་ཡིན་པས། ཡག་པོ་འདུག་ཆོ་ག་ཟིག་སྐད། ཨོ་སྐད་ལ་ར། ཨོ་དེ་སྐད་ལ་སོང་། ད་ཁྱོད་རང་རྒན་ལགས་ཁྱོད་ཀྱི་སྐད་ཡག་པོ་མི་འདུག་རྒན་ལགས་ཀྱི་སྐད་ཡག་པོ་འདུག་སྐད་ཡག་པོ་མི་འདུག་ལབ་བྱོས་ར། ད་དེ་ས་ཀ་བཏགས་སྐ་ད་སྐད་ལབ་འདི་རེད་ད། ཨོ་སོང་། ཝོ་ཡེ་སི་རེད་ད། ས་ཀ་བཏགས་སྐ་ད་སྐད་རེད་ད། དེ་བློ་བཟང་གོ་སོང་། ཨོ་ཨོ་ཁྱོད་ལ། ལ་ད་དེ་བློ་བཟང་ད་ལ་ཡིན་གྱི་ཀློག་ད། ས་ཀ་བཏགས་སྐ་ད་ག་རེ། ས་ཀ་བཏགས་སྐ་ད་སྐད། ཨོ། Very good. དཔེ་ཡག་པོ། དེ་ནས་དེ་ཀློག་དང་། དེ་ཚུར་ཕྱོགས་དེ་ཀློག་དང་། ཞེ་སའི་ཚིག་དེ་ཀློག་དང་། གའོ་ས་ཞབས་ཀྱུ་སུ་ང་གསུང་། ས་ཀ་བཏགས་སྐ་ད་སྐད། ཨོ། མཉམ་དུ་ཀློག་ན། གསུང་སྐད། ཨོ། དཔེ་ཡག་པོ། དཔེ་ཡག་པོ། དེ་ནི་བློ་བཟང་། ད་དེ་ནི་བློ་བཟང་གསུང་སྐད་ལ་ཚིག་དེ་ར། གལ་སྲིད་ཁྱོད་རང་ཨ་མ་ལགས་ཁྱོད་རང་པཱ་ལགས་ཡི་གཞས་བཏང་ན་ར། ད་པཱ་ལགས་ཀྱི་གཞས་ག་རེ་བཏང་གི་རེད། ད་པཱ་ལགས་ཡི་གཞས་ད། གཞས་རྙིང་པ་འདྲ་བོ་ཅིག་བཏང་ན་ར་ཏེས་ཀོ། གཞས་རྙིང་པ་འདྲ་བོ། གཞས་རྙིང་པ་འདྲ་བོ་བཏང་ན་ང་དྲན་པ་སོས་མ་སོང་ར། པཱ་ལགས་ཡི་གཞས་རྙིང་པ་ཅིག་བཏང་ད་ར་ཁྱོད་རང་གིས། གཞས་རྙིང་པ་བཏང་ན་པཱ་ལགས་ཀྱི་སྐད་ཡག་པོ་འདུག་ལབ་ནས་འགྲིག་གོ་རེད། པཱ་ལགས་ཀྱི་སྐད་ཡག་པོ་འདུག་ལབ་དགོས་རེད། གསུང་སྐད་ཡག་པོ་འདུག་ལབ་དགོས་རེད། གསུང་སྐད་ཡག་པོ། གསུང་སྐད་ཡག་པོ། པཱ་ལགས་ཀྱི་གསུང་སྐད་ཡག་པོ་འདུག་གསུང་སྐད་ཡག་པོ་མི་འདུག་ར། གསུང་སྐད་སྦོམ་སྦོམ་འདུག་འདི་ནི་ལབ་ཡ་རེད་ད། འོ་སོང་། ཨོ་ཡ། དཔེ་ཡག་པོ། ཨོ་ཡ། དེ་ནི་བློ་བཟང་གོ་སོང་། ཀི་ལེར་ཆགས་སོང་། ཡ་ཡ། དཔེ་ཡག་པོ། ད་དེའི་རྗེས་ལ་ང་ལ། དཔེ་ཡག་པོ། དེའི་རྗེས་ལ་ང་ལ་སུ་ཡིན་ལབ་ན་བསྟན་འཛིན་དབང་ཕྱུག་ཡིན་ད་ལོ། བསྟན་འཛིན་དབང་ཕྱུག་འདི་ཀློག་ད། ལགས་སོ། ལ་ཀ་ལ་པ་ལག་པ། ལག་པ་ཞེས་དཔེ་ཡག་པོ། ལག་པ་ལབ་ན་ག་རེ་བསྟན་འཛིན་དབང་ཕྱུག Hands. Hands. Hand. Hand. ལག་པ་ཞེས་ར། དེ་ནས་འདི་ཞེ་སའི་ཚིག་ལ་ག་ནས་ལབ་ཀྱི་འདུག་ཕ་ཡ་བཏགས་ཕྱ་ག་ཕྱག་ཨོ། ཕྱག་ལབ་ན། ད་བསྟན་འཛིན་དབང་ཕྱུག་ར། དེ་ཕྱག་ལ་ཚིག་དེ་སུ་ལ་བེད་སྤྱོད་གཏོང་དགོས་རེད། ལྷ་མོ་ཁོ་ཕྱག་ཆེན་པོ་འདུག་ཨ་ལེ། ཨོ་འགྲིག་གི་འདུག་ར། དེ་ལྷ་མོ་དེ་དེ་དབང་ཕྱུག་བཀའ་རྒྱ་དེ་ར་འཛིན་གྲྭ་གཅིག་པ་ར། ཁྱོད་དེ་གུས་ཞབས་ཀྱི་རེས་པེག་བྱས་ན། དེ་ནས་ཁོ་གི་ཕྱག་ཆེན་པོ་འདུག་ཕྱག་ཆུང་ཆུང་འདུག་ལབ་ར། འོ་སོང་། ལག་པ་མི་ནིང་ག་རེ་ལབ་ནི་ར། དོན་དག་ལག་པ་ཆེན་པོ་འདུག་ལག་པ་ཆུང་ཆུང་འདུག་ལབ་ཀྱི་ཡོད་ར། འོ་སོང་། ཡ་དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འདི་ཀློག་ད། འདི་ཀློག་གཉིས་པ་འདི་ཀློག་ད། ར་ཀ་བཏགས་རྐ་ང་། ར་ཀ་བཏགས་རྐ་ང་རྐང་། པ་རྐང་པ། རྐང་པ་ལབ་ན། Feet. Feet ར། དེ་ནས་དེ་རྗེས་ལ། ཞེ་སའི་ཚིག་དེ་ཀློག་ད། ག་རེ་བསྟན་འཛིན་དབྱངས་སྒྲོན་ཀློག་ད། ཁོང་། ཁོང་། ཨོ། ག་རེ། ཞ་ཞ་བ་ཞ་ར། རྒན་ལགས། Can I use the bathroom? ག་རེ། ཨོ་ཀེ་ཨོ་ཀེ། ཡ་ཡ། དེ་བློ་བཟང་གྲགས་པ་འགྲོ་ནས་ཤོག་ལོ། ཡ་ཡ། ག་རེ། བསྟན་འཛིན་དབྱངས་སྒྲོན་ག་རེ། ཞ་བ་ས་ག་རེ། ཞ་བ་ས་ཞབས། ཞབས་ཟེར་ར། ཞབས་ལབ་ན་ག་རེ། རྐང་། ཞབས་ལབ་ན་ག་རེ། རྐང་པ་ཟེར་ར། ང་ལ་འདི། བསྟན་འཛིན་གངས་རི་ཞིག་རྐང་པ་སྟོན་ད། བསྟན་འཛིན་གངས་རི་ཞིག་རྐང་པ་སྟོན་ད། བསྟན་འཛིན་གངས་རི་རྐང་པ་སྟོན་ད། བསྟན་འཛིན་གངས་རི་ཞིག་རྐང་པ་སྟོན་ད། བསྟན་འཛིན་གངས་རི་ལ་རྐང་པ་ཡོད་རེད། No, I'm a alien. བསྟན་འཛིན་གངས་རི་ལ་རྐང་པ་ཡོད། སྟོན་ད། རྐང་པ་སྟོན་ད། No. བསྟན་འཛིན་དབང་ཕྱུག་རྐང་པ་སྟོན་ད། བསྟན་འཛིན་དབང་ཕྱུག་སྟོན་ད། བསྟན་འཛིན་དབང་ཕྱུག་ཁྱོད་རང་ང་ཅིག་རྐང་པ་སྟོན་ལབ་ཡིན། ཁྱོད་ཁྱི་ཁ་ཅིག་རྐང་པ་སྟོན་ལབ་མེད་ད། ཁྱོད་ཁྱི་ཁ་ཅིག་རྐང་པ་སྟོན་བསྡད་དོ། དེ་བསྟན་འཛིན་དབང་ཕྱུག་ཁ་ཅིག་རྐང་པ་རེད། བསྟན་འཛིན་དབང་ཕྱུག་རེད། དེ་ཁྱོད་ཀྱིས་ང་པེཊ་ཁ་ཅིག་པེཊ་ཌོག་ཁ་ཅིག་རྐང་པ་རེད་ཤག་དྲན་སོང་། ཁྱི་ཁ་ཅིག་རྐང་པ་སྟོན་བསྡད་དྲན་སོང་། ཡ་ཡ། རྩེད་མོ་རྩེ། ཡ་འགྲིག་འདུག་ཡ་ཡ་འགྲིག་འདུག་བསྟན་འཛིན་དབང་ཕྱུག་འགྲིག་འདུག་བསྟན་འཛིན་དབྱངས་སྒྲོན་སྟོན་གོ་མ་རེད། བསྟན་འཛིན་དབྱངས་སྒྲོན་སྟོན་གོ་མ་རེད། བསྟན་འཛིན་དབང་ཕྱུག་སྟོན་སོང་། བསྟན་འཛིན་དབང་ཕྱུག་འགྲིག་འདུག་ར། དེའི་རྐང་པ། དེ་ནས་ད་བསྟན་འཛིན་དབང་ཕྱུག་ར། ད་དེ་ཞབས་ལ་དེ་རྐང་པ་དང་ཚིག་གཅིག་པ་རེད་དོ། ད་དེ་ཀློག་མཁན་ནི་སུ་རེད། བསྟན་འཛིན་དབྱངས་སྒྲོན་ར། ཏག་ཏག་རེད་ཨང་། བསྟན་འཛིན་དབྱངས། ད་དེ་ཚིག་དེ་བེད་སྤྱོད་བཏང་ད། དེ་ཚིག་དེ་བེད་སྤྱོད་བཏང་ར། དེ་ཚིག་དེ་སུ་ལ་བེད་སྤྱོད་བཏང་དགོས་རེད། ངའི་ཨ་མ། ཨོ། ངའི་ཨ་མ་ག་རེ། ངའི་ཨ་མ། ཞབས་ར་ཞབས་ར། ཨོ། ཞབས། ཞ་བ་ས་ཞབས། ངའི་ཨ་མ་ཞབས་ཆུང་ཆུང་འདུག་ཟེར། ཞབས་ཆུང་ཆུང་འདུག་ཟེར། ཡ་ཡ་འགྲིག་འདུག་དཔེ་ཡག་པོ། ཨ་མ་ཞབས་ཆུང་ཆུང་འདུག་ཟེར། དེའི་རྗེས་ལ་ར། དེའི་རྗེས་ལ་ང་ལ་འདི་ཡིན་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་སངས་རྒྱས་འགྲོ་ཟེར་ར། ཨོ་རྒྱན་ལྷ་མོ་ཀློག་ད། ཨོ་རྒྱན་ལྷ་མོ་ཀློག་ད། ཨོ་རྒྱན་ལྷ་མོ་ཀེམ་ར་ག་རེ་བྱས་རེད། ག་རེ་ལོ། ཨོ་རྒྱན་ལྷ་མོ་འདི་ཀློག་དང་ཀློག་དང་། ཁ། ཁ་ཅིག་ཁ་ལབ་ན་ཨོ་རྒྱན་ལྷ་མོ། Mouth. Mouth ར། དེ་ནས་ཁ་ལ་དེ་ཞེ་སའི་ཚིག་ཞེ་སའི་ཚིག་ལ་ག་རེ་ལབ་ཀྱི་འདུག་ག་རེ། འདི་ཀློག་ར། ཞལ་ར། ཞ་ལ་ཞལ་བྱེད་ར། འདི་ཨོ་རྒྱན་ལྷ་མོ་ཁ་ཡོད་རེད། ཨོ་རྒྱན་ལྷ་མོ་ལ་ཁ་ཡོད་རེད། ཁ་ཧ་བྱེད་ད། ཧ་བྱེད་ད། ཧ་ལན་བྱེད་ད། ཧ་ལན་བྱེད་ད། དེ་ཨོ་རྒྱན་ལྷ་མོ་ཁ་དོ། ཨོ་རྒྱན་ལྷ་མོ་ཁ་དྲི་མ་ཁ་དོ། No. ཨོ་རྒྱན་ལྷ་མོ་ཞོགས་པ་སོ་མ་བཀྲུས་ད་ཁ་དྲི་མ་ཁ་དོ་དེ། དྲི་མ་ཁ་དོ། Smelly, smelly mouth ར། No. ཡ། འགྲིག་འདུག་ར། ཁ་ཅིག་ར། ད་ཨོ་རྒྱན་ལྷ་མོ་ར་འདི། ཁ་དེ་འདི་ཞལ་ལ་ཚིག་དེ་བེད་སྤྱོད་བཏང་ད། འདི་ཞལ་ལ་ཚིག་དེ་སུ་ལ་བེད་སྤྱོད་བཏང་དགོས་རེད། བློ་བཟང་། ཨོ་རྒྱན་ལྷ་མོ་ཡ། ཨོ་རྒྱན་ལྷ་མོ་འདི་ཞལ་ལ་ཚིག་དེ་སུ་ལ་བེད་སྤྱོད་བཏང་དགོས་རེད། བཏང་ད་མགྱོགས་པོ་ཡིན་ད། འདི་ཁྱོད་རང་ལས་རེ་སི་པེག་བྱེད་ས་མི་དེ་ཚོ་ལ་བེད་སྤྱོད་བཏང་དགོས་ར། ད་ཁྱོད་རང་གིས་པཱ་ལགས་མ་རེ་སི་པེག་བྱེད་ཀྱི་ར། དེ་ནི་པཱ་ལགས་མ་ལ་འདི་ཡུ་སི་བེད་སྤྱོད་བཏང་ད། པཱ་ལགས་མ་ག་ཅིག་ག་རེ། པཱ་ལགས་མ་དེ་ཚོ་ཁྱོད་སྐད་ཆ་བཤད་ཀྱི་ར། ཁ་ལ་ཞལ་ལབ་དགོས་ར། ཨོ་སོང་ཞལ་བྱེད། གོ་དོ་ཨོ་རྒྱན་ལྷ་མོ། ཡིན་གྱི། ཡ་ཡ་འགྲིག་གི་འདུག་འགྲིག་གི་འདུག་ཡ། ཨོ་རྒྱན་ལྷ་མོ་འདི་བེག་གྷ་རའུན་ཌི་སའུན་ཌི་བྱེད་འདུག་ཁྱོད་རང་ཨོཕ་བྱེད་འགྲིག་གི་འདུག་ཡ། ཨོ་རྒྱན་ལྷ་མོ་འགྲིག་གི་འདུག་དཔེ་ཡག་པོ། དེ་རྗེས་ལ་ང་ལ་ཀློག་མཁན་སུ་ལྷག་དེ་རྗེས་ལ་བློ་བཟང་གྲགས་པ་ལྷག་སོང་། བློ་བཟང་གྲགས་པ་འདི་ཀློག་དང་། ཁོ་སང་ཤི་ནང་ཡོད་རེད། སང་ཤི་ནང་ཡ་ཡ། དེ་རྗེས་ལ་ང་ལ་འདིའི་ནང་ལ་རིག་ཚེ་ལས་ནང་ལ་རིག་ཚེ་ཀློག་དང་། རིག་ཚེ་ཀློག་དང་། མ་གི་གུ་མི། ག་མིག་མིག་བྱེད། དེ་ནི་འདི། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་ན་སྤྱན། སྤྱན་བྱེད་ར། སྤྱན་ད། མིག་ལབ་ན་ག་རེ། རིག་ཚེ་མིག་ལབ་ན། རིག་ཚེ་ཁྱེད་རང་སྐད་སྤར་ར་ལོ། མིག་ལབ་ན་རིག་ཚེ་སྐད་སྤར་ར། Eyes. རིག་ཚེ་ར། དེ་འོ་སི་ཡུ་བེད་སྤྱོད་བཏང་ད། མིག་ལ་དེ་སྤྱན་ལ་དེ་ར་འོ་སི་བེད་སྤྱོད་བཏང་ང་ལ་གཅིག་ལབ་ད། རིག་ཚེ། རྒན་ལགས། ལབ་ད་ལབ་ད་ལབ་ད། མིག་ཆུང་ཆུང་འདུག་རྒན་ལགས་མིག་ཆུང་ཆུང་འདུག་ལབ་འགྲིག་འདུག་ར། དེ་ནས་ཁྱེད་རང་པཱ་ལགས་མ་ལ་ད་པཱ་ལགས་མ་ལ་སྐད་ཆ་བཤད་ན། དེའི་ཚིག་གང་གི་བེད་སྤྱོད་བཏང་དགོས་རེད། པཱ་ལགས་སྤྱན། དཔེ་ཡག་པོ། པཱ་ལགས་སྤྱན་ཆུང་ཆུང་འདུག་ཆེན་པོ་འདུག་ར། དཔེ་ཡག་པོ། ཡ་ཡ་དཔེ་ཡག་པོ་འདུག་དེ་ནས་དེའི་རྗེས་ལ་ང་ལ་ཐ་མ་གཅིག་གི་ནང་ད་མི་གཅིག་གི་ནང་ལ་དེ་གངས་རི་ཀློག་མེད་ཡ། བསྟན་འཛིན་གངས་རི་ཀློག་མེད། བསྟན་འཛིན་གངས་རི་ཀློག་ད། ད་བློ་བཟང་གྲགས་པ་རེད། དངོས་གནས་བློ་བཟང་གྲགས་པ་སླེབས་ཡོད་རེད། བློ་བཟང་གྲགས་པ་སླེབས་ཡོད། ཡ། ཡ་བློ་བཟང་གྲགས་པ། བློ་བཟང་གྲགས་པ་འདི་ཐ་མ་དེ་ཀློག་ད། ལ་སི་ཐ་མ་དེ་ཀློག་ད། འདི་ཀློག་ད། རྒན་ལགས་ང་ད་ལྟ་ཀློག་མེད། སུ་གེ་སར་ཀློག་མེད། ངས་ཁོ་ཀློག་མེད། གེ་སར་དང་པོ་དང་པོ་ཀློག་གིན་དང་པོ་དང་པོ་ཀློག་གིན་ར། ཞེ་སའི་ལམ་ནས་སྐད་ཆ་ཤོད་སྟངས་ལ་རེད། གེ་སར་ཀློག་ར། ཨོ་ཡ། གེ་སར་སྤོབས་པ་ཆགས་ར་དྲན་པ་བརྗེད་དོ་ད། བློ་བཟང་གྲགས་པ་འདི་ཀློག་ད། གདོང་པ། གདོང་པ། གདོང་པ་རེད། གདོང་པ་རེད། གདོང་པ། གདོང་པ་བྱེད་ར། གདོང་པ་ལབ་ན་བློ་བཟང་གྲགས་པ་གདོང་པ་ལབ་ན། Face. Face བྱེད་ར། དེ་ནས་གདོང་པ་ལ་ཞེ་སའི་ཚིག་ལ་ག་ནས་སུ་ཀློག་གི་འདུག་ག་ནས་སུ་ཀློག་གི་འདུག་ I don't know. དེ་དེ་ལྟོས་དེ་ལྟ་ད་དེ་ཀློག་ད་བློ་བཟང་ར་བ་དེ། དེ་ཀློག་ད། ཤ་ལ་ཤལ་ཤིང་ལ། ཤ་ར། ལ་ད་དེ་ལ་དེ་ད་སང་ལ་ད། ཅི་ཤེས་ཀྱི་མེད། ང་བོད་ཡིག་ཤེས་ཀྱི་ཡོད། ཡ་ཡ། དེ་ད་སང་ཨིན་ཇི་ཤེས་ཀྱི་མེད་ཟེར་བོད་སྐད་ཤེས་ཀྱི་ཡོད་ལ། ཡ་ཡ་འགྲིག་འདུག་ཡ། དེ་ད་སང་ར་ཞ་ལ་ཞལ་ར་ས་རེས་ཞལ་རས་བྱེད་ར། ད་དེ་ད་སང་བློ་བཟང་གྲགས་པ་ཞལ་རས་ལ་ཚིག་དེ་སུ་ལ་བེད་སྤྱོད་བཏང་ཡིན་པས། བློ་བཟང་གྲགས་པ་ད་ཁྱོད་རང་གི་བློ་བཟང་གྲགས་པ་ཞལ་རས་ལ་ད་ཁྱོད་རང་ང་ཅི་ཅོ་ཅོ་ཁྱོད་རང་ཅོ་ཅོ་ར་དེ་བློ་བཟང་ཆོས་གྲགས་ཡོད་ར། བློ་བཟང་ཆོས་གྲགས་ལ་ཁྱོད་རང་ར་བློ་བཟང་ཆོས་གྲགས་ཀ་ཅི་གདོང་པ་ཧེན་སམ་འདུག་ལབ་ནི་ར། ཅོ་ཅོ་ཀ་ཅི་ཞལ་རས་དཔེ་རྫིག་པོ་འདུག་ལབ་ཡོད་ར། My butt is ugly. ཨག་ལི་ལབ་ནི་ར། དེ་ནས་བློ་བཟང་ཆོས་གྲགས་ཁྱོད་རང་ང་ཅིག་ཅོ་ཅོ་ཁྱོད་རང་ང་ཅིག་ཞལ་རས། དེ་ནས་ག་རེ་གདོང་ཉེས་པོ་འདུག་ལབ་ན་འགྲིག་རྫིག་པོ་མི་འདུག་ལབ་ན་འགྲིག་གོ་ར་ཧོ་སོང་། Yeah, yeah. ཡ་ཡ་དཔེ་ཡག་པོ་རེད་འགྲིག་འདུག་དེ་ནས་ད་ལྟ་ད་ཁྱེད་ཚོ་ལ་ངས་ད་ཕྲུ་གུ་ཆུང་ཆུང་ཅིག་གིས་གཞས་བཏང་གི་ལབ་ཡིན་པ་ཁྱེད་ཚོ་སྟོན་སོང་ཡ་སྟོན་སོང་ད་སྟོན་སོང་། སྟོན་མ་སོང་ར་ངས་ཁྱེད་ཚོ་ལ་སྟོན་འོང་། ད་འདི་ལྟ་ལོ། ཁྱེད་གོ་གི་མི་འདུག་རྒན་ལགས། རྒན་ལགས་ཁྱེད་གོ་གི་མི་འདུག་རྒན་ལགས། Let's go. རྒན་ལགས་ཁྱེད་གོ་གི་མི་འདུག་ཡ་ཡ་སྐར་མ་གཅིག་གོ་ལོ། སྐད་མ་གོ་ནུ། སྐད་ལ་ཀོ་རོ་ན་སླེབས་ཡིན་ཟེར་ད་སྐད་གོ་མི་འདུག་ཁྱེད་ཚོ་ཆེ། སྐར་མ་གཅིག་གོ། ཁྱེད་ལ་སྐད་ཟེར་བ་སྐར་མ་གཅིག་གོ། ད་སླེབས་རེད་ད་སླེབས་རེད། Cocomelon. Dun, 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 dun. Cocomelon. Dun, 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 dun. ད་སྐད་གོ་དོ། གི་རོ། Yes. Yeah. གོ་གི་འདུག་ད་གོ་ནས་ཡག་པོ་ལྟ་ལ་གོ་ནས་ཡག་པོ་ལྟ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་ལ་དབྱངས་སྐྱིད་སྒྲོལ་མ་ཟེར། ང་གཞས་ཅིག་བཏང་ཡིན། ནོར་རྫས་དམར་པོ་མཆོད་མེ། འཛམ་གླིང་ལ་འཁོར་སོང་། ཕྱག་གི་ཐལ་མོ་སྦྱར་ཏེ། འཛམ་གླིང་ཞི་བདེ་འདོད་སོང་། ཁྱོད་ཀྱི་སྙིང་རྟགས་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། ཁྱོད་ཀྱི་སྙིང་རྟགས་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། སངས་རྒྱས་ཁྱོད་ཀྱི་གསུང་སྐད་ཟེར་འདི། ང་ཡི་སེམས་ལ་ཞི་བདེ་འདོད་སོང་། སངས་རྒྱས་ཁྱོད་ཀྱི་བཀའ་ཆོས་ཞུས་ནས། ང་ཡི་མི་ཚེ་འགྱུར་བ་ཕྱིན་སོང་། ཁྱོད་ཀྱི་སྙིང་རྟགས་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། ཁྱོད་ཀྱི་སྙིང་རྟགས་ཡིད་བཞིན་ནོར་བུ། ཏཱ་ལའི་བླ་མ། རྒྱལ་ཁམས་ཀྱི་ཆོས་ལུགས་ན་ཆོས་ལུགས་བསྟན་པར་ཤོག་བོད་རྒྱལ་ལོ། ཐུགས་རྗེ་གནང་། ཨོ་ཡག་པོ་ལ་ཡག་པོ་ཡག་པོ་བཏང་སོང་། He said བོད་རྒྱལ་ལོ། བོད་རྒྱལ་ལོ། གོང་ས་མཆོག་སྐུ་ལུས་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ་ལབ་སོང་། ཁྱོད་ཚོ་གཞས་ཡག་པོ་ཁྱོད་ཚོ་གཞས་དེ་བཏང་ཤེས་ཀྱི་རེད། I remember my mom making me record.